ཀྱེ་རྡོར་ཟེར་མ་རེད་པ་ད། རྩེད་མོ་དང་ཞེས་བྱེད་པ་མ་ཡིན་པར་ཐལ། རྩེད་མོ་དང་གཞུང་འདི་ཉིད་དུ་ཡ། ཞེས་གསུངས་ཡོད་པའི་ཕྱིར། ག་རེ་གཞུང་། ཨོ་ལགས་སོ། ད་མ་འགྲོ། ད་ཆོས་མངོན་པ་མཛོད། མངོན་པ་མཛོད་མ་ཡིན་པར་ཐལ། ད་ཡ། ཆོས་འཁོར་གྱི་དབང་གསུངས་ཡོད་པའི་ཕྱིར། ད་མ་འགྲོ། གང་ཞིག་ཀུན་ལ་མུན་པ་སྟོན་བཅོམ་ཞིང་། འཁོར་བའི་འདམ་ལས་འགྲོ་བ་དྲངས་མཛད་པ། དོན་བྱེད་སྟོན་པ་དག་ལ་ཕྱག་འཚལ་ནས། གང་ཞིག་ཀུན་ལ་མུན་པ་སྟོན་འཁོར་བའི་འདམ་ལས་འགྲོ་བ་དྲངས་མཛད་པ། དོན་བྱེད་སྟོན་པ་དག་ལ་ཕྱག་འཚལ་ནས། ད་མ་ཡིན་པ་དང་འོ་ལགས་སོ་ཡ། བརྩམ་པར་དམ་བཅའ་དབང་གསུངས་ཡོད་པའི་ཕྱིར། ད་མ་འགྲོ། ད་ཆོས་མངོན་མཛོད་ཀྱི་བསྟན་བཅོས་རབ་བཤད་བྱ། ཆོས་མངོན་མཛོད་ཀྱི་བསྟན་བཅོས་རབ་བཤད་བྱ། མ་ཡིན་པར་ཐལ། ད་མ་ཡིན་པར་ཐལ། གོང་གི་གཞུང་དེ་དྲངས་ནས་དེ་འོག་མ་ཚིག་རྐང་རྣམས་ངོས་བཟུང་ཡོད་པའི་ཕྱིར། ད་མ་འགྲོ། རྩེད་མོ་ཐོབ་པ་རྩ་མི་བྱེད། གསོལ་འདེབས་ངལ་འཚོ་མི་འགྲོ་བ། གཉིད་ལོག་རིགས་ལས་ལྡོག་ནས་ནི། སངས་རྒྱས་སུ་གྱུར་གཞན་སེམས་ཡང་། རྩེད་མོ་ཐོབ་པ་རྩ་མི་བྱེད། ཞེ་སྡང་མི་བྱེད། གཉིད་ལོག་རིགས་ལས་ལྡོག་སངས་རྒྱས་སུ་གྱུར་གཞན་སེམས་ཡང་། ད་མ་ཡིན་པར་ཐལ། ད་རྩེད་མོ། ད་དེ་ཡི་གཞུང་འདི་ཉིད་ཀྱི་དང་པོ་ཡང་། བསྟན་བྱ་དེ་ངོས་བཟུང་བའི་ཕྱིར། ག་དེ་མོ་རེད། རྩ་བ། ད་འདི་གི་ཨ་ནི་ད་ཚིག་རྐང་དང་པོ་གཉིས་ཀྱི་ཨ་ནི་ཁར་ད་ཡོན་ཏན་གྱི་ཁྱད་པར་བསྟན་པ་རེད་ད། ལ། ཚིག་རྐང་དང་པོ་གཉིས་ཀྱི་ཨ་ནི་ཡོན་ཏན་གྱི་ཁྱད་པར་བསྟན་གྱི་རེད། ད་ཁྱད་པར། ཡོན་ཏན་གྱི་ཁྱད་པར། ཡོན་ཏན་གྱི་ཁྱད་པར་ར། ཡོན་ཏན་གྱི་ཁྱད་པར་བསྟན་གྱི་རེད། ད་ཚིག་རྐང་གཉིས་པ་དེ་གི། ཚིག་རྐང་གཉིས་པ་ཡོད་ར། ད་ཚིག་རྐང་དང་པོ་ཤོ་ལོ་ཀ་གཅིག་ནང་ཚིག་རྐང་དང་པོ་གཉིས་ཡོད་ར། འོ་དེ་གི་དེ་ནི་ཁ་ད་རིགས་ཀྱི་ཁྱད་པར་བསྟན་གྱི་རེད། རིགས་ཀྱི་ཁྱད་པར་ར། རིགས། རིགས་ཀྱི་ཁྱད་པར་བསྟན་གྱི་རེད། དེ་ཡང་འདི་ག་རེ་རྒྱུ་རེ་ཡོད་པ། རིགས་རྒྱུ་རེ་ཡོད་པའི་ཁྱད་པར་བསྟན་གྱི་རེད། ལགས་སོ། ད་མ་ཡིན་པར་ཐལ་ཡ། ད་དང་པོ་འདི་ཡོན་ཏན་གྱི་ཁྱད་པར་བསྟན་པ་ར། ལགས་སོ། ད་དེ་ཡང་ནི་ག་ཚད་རྩེད་མོ། སྦྱོར་ལམ་རྩེད་མོ་དེ་གི། རེད། ད་ནི་འདི་ཡོན་ཏན་བསྟན་གྱི་རེད་སོང་། ཡོན་ཏན་ད་མ་ཡིན་པར་ཐལ། འོ་ལགས་སོ་ཡ། འོ་ཡ། རྩ་མི་བྱེད་ཞེས་པ་མ་ཡིན་པར་ཐལ། ད་འདི་གི་ཡ་ཚིག་དེ་ངོས་བཟུང་ཡོད་ཕྱིར། ད་འོ་འགྲོ། ད་རྩེད་མོ་ཐོབ་པ་རྩ་མི་བྱེད་ལབ་དུས་ད་རྩེད་མོ་གི་ཨ་ནི་ག་རེ་ཡོན་ཏན་གྱི་ཁྱད་པར་བསྟན་གྱི་རེད། ད་སྤྱིར་བཏང་འདི་ནི་ད་སྦྱོར་ལམ་དེ་ལ་དེ་ད་ཤི་ཨ། རྒྱས་པ་བཞག་དགོས་རེད་དེ། གཞུང་ཞིག་ཆ་ཞིག་བྱ་ཡིན་ད། དུས་ཚོད་ཡོད་མ་ལ་མདོར་བསྡུས། དུས་ཚོད་ཡོད་དེ། སྙིང་པོ། སྙིང་པོ་ཅིག་མ་སོང་བའི་ཕྱིར། མཛོད་ཟེར་དེ་ཕར་ཚ་དོན་ཡང་མ་ར། མཛོད་ཟེར་དེ་སྐད་ཆ་འགྲེལ་བཤད་རྒྱབ་ཕར་ལྷོད་ལྷོད་བྱེད་དགོས་རེད་མ་གཏོགས། ད། རྩེད་མོ་ཐོབ་པ་རྩ་མི་བྱེད། ད་རྩེད་མོ་ཐོབ་པ་རྩ་མི་བྱེད། སྙིང་པོ་ཅིག་མ་སོང་བའི་ཕྱིར། འགྲོ། རྩེད་མོ་ཐོབ་པ་རྩ་མི་བྱེད་ལ་དེ་ག་ས་ད། སྤྱིར་བཏང་ད་ནི་ད་སྦྱོར་ལམ་དྲོད་རྩེ་མོ་ར། སྦྱོར་ལམ་གཉིས་པ་ཨ་ནི་རྩེ་མོ་ཐོབ་ནས། ཨ་ནི་རྩེ་མོ་ལས་མར་ཉམས་ཡོད་རེད་ལབ་ར། རྩེ་མོ་ཐོབ་ནས་རྩེ་མོ་ལས་མར་ཉམས་ཡོད་རེད། རྩེ་མོ་ཐོབ་པ་ནི་ཡོངས་སུ་ཉམས་ཀྱང་ཟེར་གཞུང་ནང་གསུངས་ཟེར་ར། དེང་སང་ག་རེ། རྩེ་མོ་ཐོབ་ནས་མར་ཉམས་ཡོད་རེད། ཨ་ནི་ག་རེ། ཁོ་ངན་སོང་ལ་འགྲོ་ཡ་ཡོད་རེད། ཨ་ནི་ག་རེ་མཚམས་མེད་པའི་ལས་བྱས་ནས། མཚམས་མེད་པའི་ལས་ཨ་ནི་བཟོ་ཡ་ཡོད་རེད་ཟེར་བྱ་ཡ་ཡོད་རེད་ཟེར་ར། དེ་ཡང་དེ་གཞུང་ནང་ལ་ག་རེ། འོན་ཏེ་དེ་ངན་སོང་དུ་འགྲོ་ལ། ཨ་ནི་ག་རེ་མཚམས་མེད་པ་དག་ཀྱང་བྱེད་དོ་ལབ་ར། དེ་ནི་ག་རེ། རྩེ་མོ་ཐོབ་ནས་ཨ་ནི་ངན་སོང་ལ་འགྲོ་ཡ་ཡོད་རེད། དེ་ནས་མཚམས་མེད་པའི་ལས་ཡང་བྱ་ཡ་ཡོད་རེད་ལབ། མཚམས་མེད་པའི་ལས་བྱ་ཡ་ཡོད་རེད། ཡིན་ན་ཡང་། མཚམས་མེད་མར་མར་མར་ད་ལས་ཀྱི་ལྷོད་ལྷོད་བྱེད་དང་། མཚམས་མེད་པའི་ལས་བྱེད་ཀྱི་རེད། ངན་སོང་ལ་འགྲོ་ཡ་ཡོད་རེད། མཚམས་མེད་པའི་ལས་བྱ་ཡ་ཡོད་རེད། ཡིན་ན་ཡང་ག་རེ། དེ་འདྲ་བྱས་པ་ཡིན་ན་ཡང་དེ་ནི་ག་རེ། ཁོས་ཀྱི་རྒྱུད་ལ་དགེ་རྩ་ཆད་ཀྱི་མ་རེད། དགེ་རྩ་ཡོད་རེད། དགེ་རྩ་ཡོད་རེད། ད་དུང་ཡོད་རེད། ད་དུང་ཡོད་རེད། ཏོག་ཙམ་དང་། དགེ་རྩ་ཆད་ཀྱི་མ་རེད་ད། དགེ་རྩ་ཆད་ཀྱི་མ་རེད། ཡ། བྱེ་བྲག་སྨྲ་བའི་ལུགས་ལ་རེད་ད། མཚམས་མེད་ཀྱི་ལས་བསགས་ན་ཡ་དགེ་རྩ་ཆད་པས་མ་ཁྱབ། ག་རེ། ཆད་ཀྱི་མ་རེད། ཆད་ཀྱི་མ་རེད། མཚམས་མེད་ཀྱི་ལས་བསགས་ན། ཆད་ཀྱི་མ་རེད། ཆད་ཀྱི་མ་རེད། ད་རྒྱུ་མཚན་སླེབས་ཀྱི་རེད། རྒྱུ་མཚན་སླེབས་ཀྱི་རེད། ཆད་ཀྱི་མ་རེད། རྒྱུ་མཚན་སླེབས་ཀྱི་རེད། ཏོག་ཙམ་དང་། མ་ཁྱབ། ཁྱབ་པ་ཡོད་མ་རེད། མ་ཁྱབ་པ་དེ་དེ་ག་རང་འདུག་དེ་ནི། མ་ཁྱབ་ཟེར་ཡ། ཁྱབ་པ་ཡོད་མ་རེད། མ་ཁྱབ། ཨོའི། ད་མ་ཡིན་པར་ཐལ། འོ་ལགས་སོ་ཡ། མ་ཁྱབ་མ་ཁྱབ་བཞག་ཆོག་མ་སོང་། མ་ཁྱབ་པ་དེ་ཨ་ནི་ཚད་དེ་བཞག་ཆོག་མ་སོང་ཁྱེད་ང་ལ། ཚད་ད་ཡིན་ར། ད་དེ་ཏོག་ཙམ་དང་། གཞུང་བཞག་ཟེར་ད་དང་པོ། ཆད་ཀྱི་མ་རེད་ཟེར་ད། ག་རེ་ཟེར་ན་དགེ་བའི་རྩ་བ་ཆད་ཀྱི་མ་རེད། དགེ་རྩ་ཡོད་རེད་ཟེར་ད་རེད། དགེ་རྩ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། དེ་ནི་ཁོའི་རྒྱུད་ལ་ག་རེ། དགེ་བའི་རྟེན་ནམ། དེ་ནི་དགེ་བའི་རྒྱུ་ལྷག་བསྡད་ཡོད་རེད། ག་རེ་ལྷག་བསྡད་ཡོད་རེད་ཟེར་ན། དེ་ནི་གཞུང་ལ། དཀོན་མཆོག་གསུམ་གྱི་ཡོན་ཏན་སྤྱད་པའི་སྒོ་ནས་དེ་དག་ལ་དང་བ་ཐོབ་པའི་ཕྱིར་ལབ་རེད་ད། ཨོ་ཡ་འགྲིག་གི་འདུག་ཨོ་དེར་རྒྱུ་མཚན་གཙོ་བོ་དེ། ད་དཀོན་མཆོག་གསུམ་གྱི་ཡོན་ཏན། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་གསུམ། དགེ་འདུན་དཀོན་མཆོག་གསུམ་ཡོད་ར། དཀོན་མཆོག་གསུམ། ཨོ་དེ་གི་ཨ་ནི་ག་རེ་ཡོན་ཏན་ལ་ཨ་ནི་ཐོས་བསམ་གྱི་ཨ་ནི་ག་རེ་ཤེས་རབ་ཀྱི་སྒྲོ་འདོགས་ཆོད། ནས་འདི་ལ་བདག་དབང་ཐོབ་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ཁོའི་རྒྱུད་ལ་དགེ་རྩ་ཆད་ཀྱི་མ་རེད། དགེ་རྩ་མ་ཆད་པ་རེད། དགེ་རྩ་ཡོད་རེད། རྒྱུ་མཚན་འདི་རེད། ད་དགེ་རྩ་མི་ཆད་པའི་ཡ་རྒྱུ་མཚན་འདི་ཡིན་པའི་ཕྱིར། རེད། ད་ཡ་བྱེ་བྲག་སྨྲ་བའི་ལུགས་ལ་འོ་ལགས་སོ་ཡ། ཡ། རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་ཡ། ཁས་ལེན་པ་མ་ཡིན། ཁས་མི་ལེན་པ་ཡིན་པའི་ཕྱིར། དེ་བ་དེ་ཚོ་ཁམས་གོང་མ་ར་ག་ས་དེ་ཐེག་པ་གོང་མ་ར་དེ་ཚོ་ད། ཨོ་ཁས་ལེན་གྱི་མ་ར། ད་མ་ལེན་སོང་ན། འོ་ལགས་སོ་ཡ། དེ་ལྟ་བུ་ཡ་ནི་དགེ་རྩ་དེ། ཡ། བྱེ་བྲག་སྨྲ་བའི་ལུགས་ལ་དེ་ལྟ་བུ་བདག་གི་དགེ་རྩ་མི་ཆད་གསུང་བ་དེ། ཡ། ད་རྒྱུ་བདེ་གཤེགས་སྙིང་པོ་ལ་བཞག་གི་མ་ར། རྒྱུ་བདེ་གཤེགས་སྙིང་པོ་ལ་བཞག་གི་མ་ར། དགེ་བ་ཆད་ཀྱི་མ་རེད། འདི་ནི་ལས་བྱེད་པ་ནི་དགེ་བ་ཆད་ཀྱི་མ་རེད་ལ་རེད། དགེ་རྩ་དེ་ཆད་ཀྱི་མ་རེད་ཟེར། དགེ་བའི་རྩ་བ་ཆད་ཀྱི་མ་རེད་ཟེར། དགེ་བ་དེ་ཡ་ནི་རྒྱུ་བདེ་གཤེགས་སྙིང་པོ་ལ་མ་བཞག་ན། ཡ། དེ་ལྟ་བུ་དགེ་བ་དེ་ཡ་ནི་འོ་ལགས་སོ་ཡ། ཡ། དེ་ལྟ་བུ་ནི་དཔེར་ན་ངན་སོང་དུ་ དགེ་བ་དེ་རྒྱུ་བདེ་གཤེགས་སྙིང་པོ་ལ་ག་བ་བཞག་གི་རེད། རྒྱུ་བདེ་གཤེགས་སྙིང་པོ་གཞི་མ་གྲུབ་རེད། དཔེར་ན་ད་ངན་སོང་དུ་འགྲོ་བའི་ཚེ། ངན་སོང་དུ་འགྲོ་བའི་ཚེ། འོ་ལགས་སོ་ཡ། དེ་ལྟ་བུ་ནི་འོ་ལགས་སོ་ཡ། དཔེར་ན་སྦྱོར་ལམ་འདི་མ་ཐེག་དམན་ལུགས་ལ། ག་ཚོད་ངན་སོང་དུ་འགྲོ་ཡ་ཡོད་གསུངས་ར། འགྲོ་ཡ་ཡོད་གསུངས་ར། སུ། སྦྱོར་ལམ་འདི་ཉམས་ནས། ངན་སོང་འགྲོ་ཡ་ཡོད། སྦྱོར་ལམ། ཨོ་སྦྱོར་ལམ། ཨོ་སྦྱོར་ལམ། སྦྱོར་ལམ་རང་ལྡོག་ར་བྱེད་ཟེར། རྩེ་མོ་དེ་སྦྱོར་ལམ་རྩེ་མོ་དེ་ཆོས་ཅན་ཡ། ཨོ་ད་ཡ་ག་ཚོད། ངན་སོང་ལ་འགྲོ་ཡ་ཡོད་རེད། ཨོ་རྩེ་མོ། མཚམས་མེད་ལས་བྱ་ཡ་ཡོད་རེད། བཟོད་པ་ནས་ཡར་ལ་ངན་སོང་འགྲོ་ཡ་མེད་གསུངས་ར། བཟོད་པ་ནས་ཡར་ལ་ཨ་ནི་ངན་སོང་འགྲོ་ཡ་མེད། བཟོད་པ་ནས་ཕན་ཆད་ཨ་ནི་ངན་སོང་འགྲོ་ཡ་ཡོད་གསུངས་ར། ཨོ་རེད། ཨོ་ཡིན་ན་ཨ་ནི་འདི་ཁྱོད་ཡག་པོ་བྱས་ས། ཨ་ནི་སྦྱོར་ལམ་ཨ་ནི་འོ་ལ་དྲོད་དེ་ཆོས་ཅན་ཡ། ཁྱོད་ངན་སོང་དུ་འགྲོ་བའི་ཚེ། ཡ་འོ་ལགས་སོ་ཡ། དགེ་རྩ་མི་ཆད་ཐལ། ད་དགེ་རྩ་ཆད་ཀྱི་ཡོད་ས་ར་མ་རེད། དགེ་རྩ་ཆད་ཀྱི་ར་ད། ངན་སོང་དུ་འགྲོ་ན། ངན་སོང་དུ་འགྲོ་ན་ཡ་དགེ་བ་མི་ཆད་ཐལ། དགེ་རྩ་དགེ་རྩ། དགེ་རྩ་མི་ཆད་ནས་མི་ཆད་པར་ཐལ། ངན་སོང་དུ་འགྲོ་བའི་ཚེ། ངན་སོང་དུ་འགྲོ་བའི་ཚེ་དགེ་རྩ་ཆད་པའི་ཁྱད་པར་ཡོད་མ་རེད་ད། ཁྱད་པར། ངན་སོང་དུ་འགྲོ་ན་ག་རེ་དགེ་རྩ་ཆད་པ་དང་མ་ཆད་པ་གཉིས་ཡོད་རང་ལྡོག་རེད་ད་དེ། སྦྱོར་ལམ་ཨ་ནི་དེ་བར་མ་ཁྱད་པར་དེ་ག་རེ་ག་རེ་ཡ་གི་བཞག་སོང་དེ་ད་གི་རྩེ་མོ་དེ། སྦྱོར་ལམ་དཔེར་ན་སྦྱོར་ལམ་དྲོད་ཡིན་ན། ཡ་འོ་ལགས་སོ་ཡ། ཁྱོད་རྒྱུད་ལ་ཡ། འགྲོ་སྲིད་པ་ཡོད་རེད་ད་དེ། དགེ་རྩ་མི་ཆད་པས་མ་ཆད་ཐལ། ངན་སོང་དུ་འགྲོ་ན། ཨོ་མ་རེད། སྦྱོར་ལམ་དྲོད་ཡིན་སོང་ན། ཁྱོད་རྒྱུད་ལ་ཡ་དགེ་རྩ་ནམ་ཡང་མི་ཆད་པས་མ་ཆད་ཐལ། ནམ་ཡང་མི་ཆད་པས་མ་ཆད་ཐལ། ཨོ་ལགས་སོ། ཆད་མཁན་ཡོད་རེད། མ་ཆད་པ་ཡོད་རེད། མ་ཆད། རང་ལྡོག་ར། ཁྱབ་མ་ཁྱབ་གཉིས་ཡོད་རེད། སྦྱོར་ལམ་དྲོད་ཐོབ་ན་སྦྱོར་ལམ་དྲོད་ཀྱི་ཡོན་ཏན་སྐབས་སུ་ག་རེ་བྱ་རེད་ད་གི། དགེ་རྩ་མི་ཆད་པ་དེ་སྦྱོར་ལམ་དྲོད་ཀྱི་ཡོན་ཏན་མ་ཡིན་པར་ཐལ། པན་ཙ་ས་སྟོང་རེད་ད་ཁྱོད་ག་དུས་ལབ་སོང་དེ་འདྲས། ལབ་སོང་མ་རེད། ག་དུས་ལབ་སོང་། ལབ་སོང་མ་རེད། འདི་དགེ་རྩ་མི་ཆད་པ་དེ་ཆོས། རྩེ་མོ་ག་ཚོད། རྩེ་མོ། རྩེ་མོ། ཀོ་ཅི། ཅི་སོ་རེད་ད་ཁྱོད། དེ་གི་དེ། རྩེ་མོ་རྩེ་མོ་རྩེ་མོ། རྩེ་མོ། རྩེ་མོ་དེ། རྩེ་མོ་ཐོབ་ན་ནི་འོ་ལགས་སོ་ཡ་དགེ་རྩ་ དགེ་རྩ་ཆད་ཀྱི་མ་རེད་ཟེར། རྩེ་མོ་ཐོབ་ན། དགེ་རྩ་ཆད་ཀྱི་མ་རེད། རྩེ་མོ་ཐོབ་ན། དགེ་རྩ་ཆད་ཀྱི་མ་རེད། འོ་ལགས་སོ་ཡ་དགེ་རྩ་མི་ཆད་པ་ཡིན་པའི་ཕྱིར། རྩེ་མོ་ཐོབ་ན། ཡ་ཁྱོད་འོ་ལགས་སོ་ངན་སོང་འགྲོ་ཡ་མེད་ཁྱབ་སོ་ཡིན་པའི་ཕྱིར། ཨ་རེ་བྷག་ཝན། ད་བྷག་ཝན་དྲན་བཅུག་ད་ཁྱོད་ང་ལ། ངན་སོང་འགྲོ་ཡ་མེད་ཁྱབ། ཁྱབ་མ་རེད་ཟེར་ད་དེ། རྩེ་མོ་ཐོབ་ན་ཡ་ངན་སོང་འགྲོ་ཡ་ངན་སོང་དུ་ཡ་ངན་སོང་དུ་འགྲོ། ངན་སོང་དུ་འགྲོ། མཚམས་མེད་པའི་ལས་བྱེད། དགེ་རྩ་མ་ཆད། ཁྱབ་པ་འདི། རྩེ་མོ་ཐོབ་ན་རྩེ་མོ་ཐོབ་ན། འོ་ལགས་སོ་ངན་སོང་འགྲོ་ཡ་ཡོད་ཐལ། བྱུང་ན་ལ་ས་པོ་ད་གི་ཚར་གསུམ་ཞིག་འགྲོ་ཚར་རེད་ལ་ད། ཡོད་རེད། འགྲོ་ཡ་འདུག་འགྲོ་ཡ་ད་གིན་ཚར་གསུམ་འགྲོ་ཚར་རེད། ངན་སོང་འགྲོ་ཡ་ཡོད། དམྱལ་བ་འགྲོ་ཡ་ཡོད། ཡོད་ན། ཡོད། དམྱལ་བ་འགྲོ་ན། འོ་ལགས་སོ་ཡ་དེ་འདྲ་བ་ཡ་དམྱལ་བ་འགྲོ་མཁན་གྱི་གང་ཟག་གི་ཆོས་ཅན་ཡ་དགེ་རྩ་མི་ཆད་ཐལ། འདོད། དགེ་རྩ་མི་ཆད། རྩེ་མོ་འདི་ར་རྩེ་མོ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 ། གང་ཟག་ནི་མ་རེད། ཡོད་ཡོད་ས་ཡོད། མ་རེད་མ་རེད་མ་རེད། ཡོད་ཡོད་ཡོད་ཐལ། མ་རེད་མ་རེད། ཆོས་ཅན། དམྱལ་བའི་གང་ཟག་འདི་ལ་ཆོས་ཅན་ཡ།